ཨོ་རྣམ་པ་ཚོ་ལྷན་རྒྱས་ཚང་མ་ལོ་ལ་ཡ་ཨ་ནི་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ང་ཡོད་ས་དེ་ཨ་ནི་རྒྱ་གར་ལྷོ་ཕྱོགས་མོན་གྷོ་བོད་མིའི་གཞིས་ཆགས་ནང་ལོགས་ལ་ཡ་རྟེན་གཞི་བྱས་པའི་བྱེས་ཀྱི་གདན་ས་ཆེན་པོ་འབྲས་སྤུངས་དཔལ་ལྡན་འབྲས་དཀར་སྤུངས་པའི་འདུག་སེ་ཚོགས་ཆེན་ཆགས་ཡོད་རེད། ད་དེ་ལ་ཡ་སང་ཉིན་ཕྱི་ཚེས་12ཀྱི་ཉིན་མོ་དེ་ལ་ཡ་སྐྱབས་མགོན་རིན་པོ་ཆེ་འདུག་སེ་བྱས་ནས་ཨ་ནི་ཞབས་སོར་འཁོད་ཡ་འདུག་སེ་བྱས་ནས་གཏན་འཁེལ་བ་འདྲ་པོ་ཆགས་འདུག་ད་ཨ་ནི་གྲ་སྒྲིག་དེ་ཚོ་ཡིན་ན་ག་ལ་གང་འཚམ་ཅིག་འདུག་སེ་ལེགས་གྲུབ་བྱུང་བ་ཞིག་ཆགས་བསྡད་བཞག་ཟེར་ནས་ཞུ་ཡ་ཡིན། ད་སྐྱབས་མགོན་རིན་པོ་ཆེ་འདུག་སེ་བྱས་ནས་ཞབས་སོར་འཁོད་ལ། སང་ཉིན་འདུག་སེ་བྱས་ནས་ཞབས་སོར་འཁོད་དགོས་པ་རེད། ཨ་ནི་བཞུགས་གནས་དེ་ད་སྒོ་མང་གྲྭ་ཚང་གི་ཆོས་ར་ནང་ལོགས་ཨ་ནི་བཞུགས་ཡ་རེད་ཤག་ད་ཡིན་ན་ཡང་འདུག་སེ་འབྲས་སྤུངས་ཚོགས་ཆེན་གྱི་ནང་ལོགས་ལ་ཡ་བརྟན་བཞུགས་ཅིག་ཕྱི་ཚེས་24ཉིན་མོ་འདི་ལ་ཡ་འདུག་སེ་ཡོད་པའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་ས་རེད། ཡ་རྣམ་པ་ཚོ་ཨ་ནི་ད་སང་ཉིན་སྐྱབས་མགོན་རིན་པོ་ཆེ་འདུག་སེ་ཞབས་སོར་ད་འཁོད་དགོས་ར། ཨ་ནི་རྒན་རྣམ་པ་ཚོ་ཚོར་བ་འདྲ་པོ་ག་རེ་བྱུང་གི་འདུག་ད། ཚོར་བ་དཔེ་ཤུགས་དྲག་པོ་ཞེ་པོ་འདུག་ད། ལགས་སོ་ལགས་སོ། ཁྱེད་ནི་ཁ་ནི། ལའོ་ཨ་ནི། ལུས་ཀྱི་བ་སྤུ་ལྡང་ཟེར་གྱི། ཨོ། ད་དངོས་གནས་དེ་ཚོར་བ་དེ། ལགས་སོ་ལགས་སོ། ཨ་ནི་རྒན་དབང་འདུས་ལགས་ཚོར་བ་ག་རེ་བྱུང་ཡིན་ན། ན་ཞིག་རེད་འདུག་ད་སང་ཉིན་ཕེབས་ཁ་ལ་མོ་རང་ལྟོས་ཀྱི་ཡིན། ད་ང་ཚོ་འདུག་སེ་བྱས་ནས་གྲ་སྒྲིག་འདི་ཚོ་ཚང་མ་ད་ལེགས་གྲུབ། ད་ག་ལ་གང་འཚམ་ཅིག་གྲུབ་པ་བཟོ་འདྲ་པོ་ཅིག་རེད་ཤག་དེ་སྐྱབས་མགོན་རིན་པོ་ཆེ་ཞབས་སོར་འཁོད་ལ་ཉེ་བ་སོང་ཙང་ཨ་ནི་གྲྭ་ཚང་ཤར་ནུབ་གཉིས་ཀྱི་སློབ་གྲྭའི་སློབ་ཕྲུག་ཚོ་ངོས་འདུག་སེ་གཙང་སྦྲ་བྱས་དང་བྱེད་བཞིན་པ་ཆགས་བསྡད་ཡོད་རེད། ཝེ། གཙང་མ་ཡག་པོ་བཟོ་ཤོག་ཨ། གཙང་མ་ཡག་པོ་བཟོ་ཤོག་ཨ། ཨོ་རྣམ་པ་ཚོ་ད་དེ་ད་གྲ་སྒྲིག་ཚང་མ་ད་ལེགས་གྲུབ་བྱུང་བའི་བཟོ་འདྲ་པོ་ཅིག་རེད་ཤག་འདུག་སེ་ད་ད་ལྟ་ངས་འདུག་སེ་རྣམ་པ་ཚོ་ད་ལྟ་འདུག་སེ་སྤྱན་འབུལ་ཞུ་བཞིན་པ་དེ་ཨ་ནི་མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་འདུག་སེ་ཆགས་ཀྱི་ཡོད་རེད། འདུག་སེ་ད་དེ་གཡས་གཡོན་དེ་ཚོ་ཨ་ནི་གྲྭ་ཚང་གི་ཆོས་ར་བྱས་རེད་བ། དེ་ནས་སྐྱབས་མགོན་རིན་པོ་ཆེ་བཞུགས་ས་ཆོས་ར་བ་བཞུགས་གནས་དེ་ཕར་ཕྱོགས་སྒོ་མང་གྲྭ་ཚང་གི་ཆོས་ར་གསར་པ་ནང་ལ་འདུག་སེ་བཞུགས་ཡག་ཅིག་ཁ་སང་གསལ་བསྒྲགས་ནང་ལ་དེ་འདྲ་ཅིག་འབྱོར་བསྡད་ཀྱི་འདུག་སྒོ་མང་གྲྭ་ཚང་གི་ཆོས་ར་གསར་པ་ཅིག་འདུག་ཨོ་དེ་ཕར་ཕྱོགས་ཕྱོགས་ལ་ཡ། ཝེ། ཁྱོད་མིང་ག་རེ། ཨ་ནི་ག་རེ་བྱེད་ག་ལེན་དེ། གད་སྙིགས་ཁྱོད་གད་སྙིགས་ཡག་པོ་གཙང་མ་བཟོ་ཤེས་ཀྱི་ཡོད།